ཁུལ་ལ་དོ་སྣང་དང་རྒྱུས་ལོན་བྱས་ཏེ། རྔ་བའི་ཡུལ་གྱི་མཐོང་ཐོས་སྣ་ཚོགས་ཁྱེད་ལ་འབུལ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་གངས་ཅན་མཐོ་སྒང་གི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་མཚོ་མོ་སྐྱིད་ཡིན། རེད། དེ་ཡིན་ན་དེ་རིང་གི་དྲ་ལམ་གསར་འགྱུར་དང་སྐབས་དོན་རྒྱུས་ལོན། མང་ཚོགས་མཐོང་ཐོས་བཅས་ཀྱི་ནང་དུ་ཡིན་ཚིག་གི་ལྟ་རིན་ཡོད་པའི་གནས་ཚུལ་ག་འདྲ་ཡོད་པར་ད་ང་ཚོས་མཉམ་དུ་རྒྱུས་ལོན་ཟིག་བྱེད་ལ། རེད། གཟིགས་མོ་ལྷན་རྒྱས། ཐོག་མར་དེ་རིང་གི་དྲ་ལམ་གསར་འགྱུར་ནང་དུ་ང་ཚོས་ཁྱེད་ལ་རྔ་བ་ཁུལ་གྱི་གཟའ་འཁོར་གཅིག་གི་རིང་གི་གསར་འགྱུར་གལ་ཆེན་རྣམས་ཞུ་རྒྱུ་ཡིན་ལ། དེ་ནས་དེ་རིང་གི་སྐབས་དོན་རྒྱུས་ལོན་ནང་དུ་ང་ཚོས་ཁྱེད་ལ་ང་ཚོ་འབར་ཁམས་དུ་སྐྱོད་པའི་ཆེད་སྒྲིག་ལེ་ཚན་ཏེ། ཐོན་ལས་དབུལ་སྐྱོར་ལ་བརྟེན་ནས་དབུལ་བྲལ་ཕྱུག་འགྱུར་ཡོང་བའི་སྐོར་གླེང་རྒྱུ་ཡིན། རེད། དེ་ཡིན་ན་དེ་རིང་གི་མང་ཚོགས་མཐོང་ཐོས་ནང་དུ་ང་ཚོས་ཁྱེད་ལ་རྔ་བ་ཁུལ་གྱི་ཆུ་ལོག་སྔོན་འགོག་བྱེད་པར་དོགས་ཟོན་ནན་མོ་བྱེད་བཞིན་པའི་གནས་ཚུལ་སྐོར་ཞུ་རྒྱུ་ཡིན། རེད། གཟིགས་མོ་ལྷན་རྒྱས། ཐོག་མར་དེ་རིང་གི་དྲ་ལམ་གསར་འགྱུར་གཅིག་ལྟ།